ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་གནད་དོན་གལ་ཆེ་བ་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་རེ་ཟེར་དེ་ད་ལྟ་ཁ་སང་ཚེས་25ནས་འགོ་བཙུགས་བྱས་ད་དེ་རིང་ད་ལྟ་ཚེས་27བར་ད་ལྟ་ཉི་མ་གསུམ་གྱི་རིང་ལ་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་གཏོར་སྐྱོན་བཏང་ཚུལ་གང་ལྟར་མཚམས་ཅིག་བཞག་སོང་བ། དེ་ན་འདི་གཏོར་སྐྱོན་བཏང་མཚམས་བཞག་ཡོད་པ་ཡིན་ན་གང་ལྟར་དེ་ག་རེ་བྱས་ནས་མཚམས་བཞག་རེད། ཨ་ནི་མཚམས་བཞག་གི་དེར་ད་ཅིག་རྒྱུ་མཚན་ཚོ་ད་ལྟ་ཁ་སང་ཚེས་25དང་དྲུག་ཙམ་ལ་ཞེ་དྲག་གསལ་བོ་ཞིག་གས་མི་འདུག་བ། དེ་ནས་ཁ་སང་དུ་གསལ་བོ་མེད་པ་ཡིན་ན་དེ་རིང་ད་ལྟ་ཚེས་27ཉིན་ཚོ་ལ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་སྐུ་ཚབ་ད་ལྟ་མའིག་ཝོལ་ཚི་ངོས་ནས་ཨ་ནི་དེ་ད་མཚམས་བཞག་གི་ཁའོ་ད་ཅིག་རྒྱུ་མཚན་འདྲ་བོ་དེ་ག་རེ་སྤྲད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་མགོ་ནས་ཕར་ཁའོ་ད་ཅིག་ཨི་རན་ལ་ཁའོ་ད་ཅིག་གང་ལྟར་ད་ཅིག་གྲོས་བསྡུར་བྱས་དེ་འདྲའི་གང་ལྟར་གོ་སྐབས་ཤིག་སྤྲད་ཡས་ཆེད་དུ་ཨ་ནི་ད་དེ་གང་ལྟར་ད་གཏོར་སྐྱོན་བཏང་སྟེ་མཚམས་བཞག་རེད། ཨ་ནི་དེ་མཚམས་བཞག་ཡ་མ་གཏོགས་ཡང་ད་ཁ་སང་དུ་མཚམས་བཞག་ཡའི་སྐབས་སུ་ད་ལྟ་ཁ་ཤས་ངོས་ནས་ད་གླེང་སློང་ཅིག་ག་རེ་བྱས་རེད། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ལ་ད་ཅིག་མེ་ཤུགས་འཕུར་མདའ་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆ་བཀག་ཉར་མ་ལག་དང་ད་གང་ལྟར་གང་ཅིའི་ཐད་ནས་གང་ལྟར་ད་ཅིག་འདང་ངེས་ཞུ་བ་ཞིག་མེད་པ་ཡང་དེ་ཚོ་ག་ལ་གང་ལྟར་དཀའ་ངལ་ཞིག་འཕྲད་བྱས་ཨ་ནི་དེ་མཚམས་བཞག་རེད། དེ་འདྲའི་བསམ་ཚུལ་ཞིག་ནས་བྱུང་སོང་། ད་དེ་གི་བསམ་ཚུལ་གཞན་དེ་དེ་གང་ལྟར་རྦད་དེ་ཁའོ་ད་ཅིག་འགྲེལ་བཤད་ཚོ་རྦད་དེ་ཆོ་མེད་སྐྱོ་གི་འགྲེལ་བཤད་དེ་ཚོ་རྦད་དེ་རྫུན་མ་རྫུན་རྐྱང་རེད། དེ་མ་གཏོགས་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ད་དེ་ཚོ་སྒང་ལ་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད། ད་ཅིག་མེ་ཤུགས་འཕུར་མདའ་སྒང་ནས་ཡིན་ནའང་རེད། ཨ་ནི་མཚོན་ཆ་བཀག་ཉར་མ་ལག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་མེ་སྒྱོགས་མདེའུ་དང་གང་ལྟར་རེད། དེ་འདྲ་རིགས་ཨ་རི་ལ་རྦད་དེ་འདང་ངེས་ཞུ་བ་ཡོད་རེད། འདང་ངེས་ཞུ་བ་ཙམ་མ་ཡིན་པ་ད་ག་ཚོད་ད་ལྟ་ཟེར་ཨ་ནི་ཨ་རི་ངོས་ནས་ཡང་མགོ་ནས་ཕར་ཨི་རན་ལ་རྦད་དེ་དམག་འཁྲུག་བཟོ་འདྲ་ཞེ་བོ་ཞིག་རྦད་དེ་ཆེ་བོ་ཞིག་རྒྱག་དགོས་བྱུང་བ་ཡིན་ན་དེ་ཚོ་སྒང་ལ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཡོད་མ་རེད། ཨ་ནི་ཨི་རན་ལ་ཕར་དམག་འཁྲུག་རྒྱག་ཡ་སོགས་སྒང་ལ་ད་ཅིག་ད་མེ་ཤུགས་འཕུར་མདའ་དང་མཚོན་ཆ་བཀག་ཉར་མ་ལག་དང་དེ་མེ་སྒྱོགས་མདེའུ་དེ་ཚོ་འགེལ་གྱི་ཡོད་པ་ནང་ལྟར་གི་ཨ་ནི་ཡང་དཔེར་ན་ད་དེ་ཨི་རན་ཙམ་མ་ཡིན་པ་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཡང་ཕྱོགས་གཞན་པ་ལ་དེ་རིགས་དེ་གང་ལྟར་མང་པོ་དགོས་ཡོད་དོ། ཡང་རྒྱལ་ཁབ་གཞན་པ་མཉམ་དུ་ཡང་དེ་དགོས་ཡོད་དོ། དེ་ཚོ་སྒང་ལ་ཡང་དེ་འདྲའི་སེམས་ཁྲལ་ཟེར་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་འདྲ་སོང་ཙང་ད་ཁ་སང་ཚེས་25ནས་ཉིན་ནས་ད་དེ་རིང་བར་ད་ཉི་མ་གསུམ་རིང་ལ་མཚམས་བཞག་གི་རྒྱུ་མཚན་དེ་ཨ་ནི་ཨི་རན་ལ་ཕར་ད་ཅིག་གྲོས་བསྡུར་བྱེད་གོ་སྐབས་ཅིག་སྤྲད་མ་གཏོགས་གཞན་མ་མཚོན་ཆ་འདང་ངེས་ཞུ་བ་མེད་པ་དང་ཨ་ནི་ཨ་རི་ལ་ཞེ་བོ་དཀའ་ངལ་ཅིག་འཕྲད་ནས་དེ་འདྲའི་མཚམས་བཞག་རྒྱུ་དེ་རྩ་བ་ཉིད་ནས་མ་རེད་ལབ་ནས་དེ་འདྲའི་ག་ད་ཁོ་རང་བས་ད་གསལ་བོ་ཅིག་ཟེར་ཞུ། ཨ་ནི་ཁོ་རང་དེ་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རུང་ཁོ་རང་ངོས་ནས་ད་ཅིག་གསལ་བོ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་24གི་ཉིན་སོགས་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཁ་སང་ཨ་རི་དང་ད་ལྟ་ཨ་རབ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་ཞིག་དང་འབྲེལ་བའི་ཐོག་ནས་ཨ་ནི་གན་རྒྱ་གལ་ཆེ་བོ་ཅིག་བཞག་ཡིན་པ། ཨ་ནི་ད་དེའི་གན་རྒྱ་དེ་ག་རེ་རེད། ད་དེ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ནང་དེར་ད་སྤྱིར་བཏང་ང་ཚོ་གློག་བཏང་ཡ་དང་ཨ་ནི་དཔལ་འབྱོར་དང་འབྲེལ་བ་རྒྱུ་དེ་འདྲའི་གང་ལྟར་རྡུལ་ཕྲན་གྱི་ལས་གཞི་ཅིག་འགོ་བཙུགས་ཀྱི་རེད་འདུག་ཨ་ནི་དེ་ལས་གཞི་འགོ་བཙུགས་ཀྱི་འདུག་ག་ལ་ཨ་ནི་ཨ་རི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་རོགས་པ་བྱས་ཡིན་པ། ཡང་མིན་ན་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་གཉིས་མཉམ་དུ་བྱས་པའི་དེ་འདྲའི་གན་རྒྱ་བཞག་རེད་བ། དེ་ཡིན་ན་དེའི་གན་རྒྱ་དང་པོ་བཞག་སྐབས་སུ་ད་ཁོ་རང་ཚོང་གི་གན་རྒྱ་ཙམ་ཞིག་མ་གཏོགས་སྤྱིར་བཏང་གཞན་མ་གི་ཡང་དེ་འདྲ་འབྲེལ་བ་ཞེ་དྲག་མེད་པའི་ད་ཅིག་གནས་སྟངས་འདྲ་བོ་རེད། དེ་ན་དེ་གི་རྗེས་ད་ག་རང་ན་ཨ་ནི་ཡང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་དེའི་གན་རྒྱ་བཞག་གི་དམིགས་ཡུལ་གཙོ་བོ་ཅིག་ད་དེ་ད་ལྟ་ཨ་རབ་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨི་ཟི་རལ་དེ་ད་ཅིག་རྒྱལ་ཁབ་ལ་ངོས་འཛིན་བྱས་ཆེད་དུ་ཨ་ནི་དེ་གི་གན་རྒྱ་དེ་བཞག་རེད་ལབ་དེ་འདྲའི་ཡང་བསམ་ཚུལ་དེ་འདྲ་བཤད་སོང་། འོ་ད་དེ་འདྲའི་བསམ་ཚུལ་བཤད་པ་ནང་ད་ཨ་རི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་སྐུ་ཚབ་དེ་ངོས་ནས་སྐད་ཆ་ད་རང་བཤད་ཀྱི་འདུག་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲའི་གི་གན་རྒྱ་ཨ་རི་དང་ཨི་ཟི་རལ་ཁ་ས་དེ་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་གན་རྒྱ་བཞག་གི་དམིགས་ཡུལ་གཙོ་བོ་ད་ག་རང་རེད་ཟེར་ཚུལ་བཤད་རོགས། ཨ་ནི་དེ་ནང་ད་དེ་ཡིན་པ་ནང་ད་གི་དང་པོ་དེ་ལ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་ག་རེ་ཟེར་ད་དེ་ཨི་ཟི་རལ་དེ་རྒྱལ་ཁབ་ངོས་འཛིན་མ་བྱས་བར་དུ་ཨ་ནི་དེ་གི་ལས་གཞི་དང་གལ་འགོ་ཚུགས་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ཡང་གསལ་བོ་འདྲ་བོ་ཅིག་ཟེར་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཏོག་ཙམ་ད་ཅིག་གང་ལྟར་ཞི་འདྲ་བོ་ཅིག་འཇམ་གྱི་ཡོད་པ་ཡིན་ན་ཡང་ད་ལྟ་ཟེར་ལ་ སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཧུ་ཐི་གཉིས་བར་གྱི་ད་ཅིག་རྙོག་དྲ་ཡིན་ན་ཡང་གང་ལྟར་ཁོ་གཉིས་ཀ་ད་ཅིག་གང་ལྟར་དམག་འཁྲུག་འགྲོ་དེ་ད་ལྟའི་ཆར་མུ་མཐུད་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ཕལ་ཆེར་དེ་རིང་རང་ད་ལྟ་ཚེས་22ཉིན་ཚོ་ལ་ཨ་ནི་ཡང་ད་ལྟ་ཧུ་ཐི་ངོས་ནས་ཨ་ནི་མཚོ་དམར་པོ་འགྲམ་སོགས་ལ་ཡོད་རྒྱུ་ཡང་དེ་འདྲའི་ཁ་གསལ་དེ་སའུ་ཏི་གི་ཨ་ནི་སྣུམ་བཟོ་ས་གི་ཡང་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་འདུག་དཔེར་ན་གཏོར་སྐྱོན་བཏང་ཚར་རེ་རྗེས་ནས་འདི་གི་བཟོ་གྲྭ་དེ་ནས་ཞེ་པོ་ཅིག་དུ་བ་བཟོ་འདྲ་འཐེན་བསྡད་ཡོད་དེ་འདྲའི་གང་ལྟར་ཕེ་པར་དང་བརྙན་ཐུང་དེ་འདྲ་ཅིག་འཐེན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་སའུ་ཏི་དང་ཧུ་ཐི་གཉིས་བར་གྱི་རྙོག་དྲ་ད་རུང་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་སའུ་ཏི་གི་དེར་སྣུམ་བཟོ་ས་གི་བཟོ་གྲྭ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟའི་ཆར་གང་ལྟར་ཁོ་གཉིས་རྙོག་དྲ་ལ་བརྟེན་བྱས་ད་མཚོ་དམར་པོ་དཀྱིལ་ནས་ད་ཅིག་ཅ་ལག་དབོར་མཁན་དང་ཨ་ནི་སྣུམ་དང་དེ་འདྲའི་དབོར་མཁན་གྲུ་གཟིངས་དེ་ཡང་ད་ལྟའི་ཆར་ཞེ་པོ་ཅིག་ད་ཉུང་རུ་འགྲོ་འདུག་ཉུང་རུ་འགྲོ་ཡ་དེ་གང་ལྟར་ད་དེའི་ས་ཆ་ད་ལྟའི་ཆར་ཁོ་ཉེན་ཁ་ཅིག་གང་ལ་ཡོད་རེད། གང་ལྟར་ཧུ་ཐི་ངོས་ནས་དེ་ཚོང་ལམ་བརྒྱུད་ནས་འགྲོ་མཁན་གྱི་སའུ་ཏི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡང་ཁོ་ཚོ་གི་དེ་འདྲས་ཀྱི་ད་གསལ་བརྡ་དེ་བྱས་རེད། འོ་དེ་འདྲ་སོང་ཙང་ཨ་ནི་སའུ་ཏི་གྲུ་གཟིངས་ཙམ་མ་ཡིན་པ་གྲུ་གཟིངས་གཞན་མ་ལ་དཀའ་ངལ་འཕྲད་སྲིད་རེད། འོ་དེ་འདྲ་གནད་འགག་ལ་ཤེས་བྱ་ད་ལྟའི་ཆར་དེ་ནི་ཡང་སྣུམ་དང་གེ་སི་དབོར་མཁན་རིགས་དེ་ཞེ་པོ་ཅིག་ཉུང་རུ་འགྲོ་ཡོད་དེ་འདྲས་པའི་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་དེའི་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚུལ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ནའང་རེད། ཡང་མིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རིའི་སྐུ་ཚབ་ཚང་མ་ལ་ཡ་བྱས་ན་ཨ་ནི་ཨི་རན་ལ་ཕར་གྲོས་བསྡུར་བྱེད་ཀྱི་གོ་སྐབས་ཅིག་སྤྲད་ཀྱི་ཡོད་པ། ཨ་ནི་དེ་ཙམ་མ་ཡིན་པར་གྲོས་བསྡུར་སོགས་ཅིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཕེ་རྣམ་འགྱུར་ཅིག་བསྟན་གྱི་འདུག་བ། དེ་ནི་དེ་འདྲའི་རྣམ་འགྱུར་ཅིག་བསྟན་གྱི་ཡོད་པ་ཡིན་ན་ཡང་དེ་ད་ལྟ་རྣམ་འགྱུར་བསྟན་སྐོར་ལ་ཨ་ནི་ཨི་རན་གྱིས་ཡང་ལན་འདྲ་བོ་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁ་འོ་ད་ཅིག་རྒྱལ་ཁབ་ཅིག་གི་དཀྱིལ་མ་ལ་བར་འདུམ་བཟོ་འདྲ་བརྒྱབ་བྱས་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཡང་གྲོས་བསྡུར་བྱེད་ཀྱི་འགོ་བཙུགས་ཀྱི་ཡོད་པ་ཡིན་ན་ཡང་ཨ་རི་དང་ཨི་རན་གཉིས་བར་ལ་ཐད་ཀར་གྲོས་བསྡུར་དེ་ད་ལྟའི་ཆར་རྩ་བ་ཉིད་ནས་བྱེད་ཀྱི་ཁོ་རང་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོང་ཚོས་ཕེ་གསལ་བོ་ཅིག་ཟེར་ཤག་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་ཀྱི་ཚབ་ལ་ད་ལྟའི་ཆར་ཨི་རན་དང་ཨ་ནི་ཨ་རབ་རྒྱལ་ཁབ་ཨོ་མན་གཉིས་བར་ལ་གྲོས་བསྡུར་བྱེད་ཀྱི་ཡོད་ཟེར། འདི་གི་གྲོས་བསྡུར་བྱེད་ཀྱི་ད་དམིགས་ཡུལ་དེ་ད་འདི་ད་ལྟ་ཁོ་གཉིས་ཀྱི་དཀྱིལ་མ་ལ་རྒྱུག་གི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་མ་འོངས་པ་སྟངས་འཛིན་ག་འདྲ་བྱེད་མ་བྱེད་སྒང་ལ་གྲོས་བསྡུར་བྱེད། གྲོས་བསྡུར་བྱས་ཙམ་མ་ཡིན་པ་དེའི་གྲོས་བསྡུར་ད་ལྟའི་ཆ་ལ་ག་ལ་གང་འཚམ་ཡག་པོ་བཟོ་འདྲ་འགྲོ་གི་ཡོད། དེ་འདྲའི་གང་ལྟར་ཡང་ཁོ་རང་ཕེ་ད་ཁོ་ཚོ་ངོས་ནས་དེ་འདྲའི་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་དེའི་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་ག་ཟེར་དེ་26ཉིན་ཚོ་ལ་ཨ་ནི་ད་ལྟ་ཨི་རན་གྱི་ཆེད་དཔོན་གསར་པ་མོ་ཇ་ཏ་བོ་ཁ་མེ་ནི་གི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཁོ་གསལ་བསྒྲགས་ལས་བྱེད་ལ་ཁོ་ཡིས་ཡང་སྐད་ཆ་བཤད་འདྲ་བོ་དང་དེ་འདྲ་དེ་གས་གོ་ཡ་ཡོད་མ་རེད། དེ་ཡིན་ན་ག་ད་ཁོ་གི་དེ་འདྲས་ད་ང་ཚོ་ཞེ་ས་རོ་ཞེས་པ་ནས་ཁོ་གི་གསུང་འཕྲིན་ལ་འོ་དེ་འདྲ་རོ་རེད་ཤག་ད་དེ་ན་ཁོས་ག་ལབ་ཟེར་ན། ད་ལེ་བྷ་ནན་ན་ཡོད་རྒྱུ་གི་ཨ་ནི་ཧེ་སི་བྷོ་ལ་ལབ་མཁན་དེ་ལ་ཨི་རན་གྱི་རྒྱབ་སྐྱོར་དེ་དུས་ནམ་ཡང་བྱེད་ཀྱི་རེད། ད་དེ་ཨི་ཟི་རལ་དང་ཨ་རི་གིས་ཨི་རན་ལ་གནོན་ཤུགས་ག་རེ་མོར་ག་རེ་སྤྲད་པ་ཡིན་ན་ཡང་དེ་གང་ལྟར་རྒྱབ་སྐྱོར་བྱས་དང་ཡང་མིན་ན་ཧེ་སི་བྷོ་ལ་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་འཐབ་ཇུས་རང་བཞིན་གྱི་འབྲེལ་བ་ཆེ་རུ་དར་སོང་། དེ་འབྲེལ་བ་དེ་རྩ་བ་ཉིད་ནས་བློས་གཏོང་བྱས་མ་ཡིན། དེ་ཙམ་མ་ཡིན་པ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་ད་ལྟ་བརྒྱད་ཀྱི་ཚེས་ཁ་སང་དེ་26ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ཉེན་བརྡ་ཞུ་དང་ཉེན་བརྡ་ག་བཏང་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ཚུར་ད་ཨ་རི་ལ་ཁས་ལེན་ལོག་པ་བྱེད་དུས་ད་ལྟ་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་དམག་སྒར་དང་ལྟེ་གནས་གལ་ཆེ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཡང་རྦད་དེ་འགོ་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་སོགས་བཏང་དེ་འདྲ་གི་ཐབས་ཤེས་བྱས་ཡོད་ན། ཨ་ནི་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ཧང་སངས་རྦད་དེ་ད་ཁས་ལེན་ཤུགས་ཆེ་ལོག་ཡིན་པ། ཨ་ནི་དེ་ཁས་ལེན་དེ་གང་ལྟར་ཁ་སང་དུ་བ་བས་ཐོག་ཉུང་མེད་རྒྱུ་ཁས་ལེན་དེར་ལོག་པ་ཡིན་པའི་དེ་འདྲ་ཡང་བས་ཉེན་བརྡ་དེར་བཏང་ཡོད་ཡང་གནས་ཚུལ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བོ་ད་ཅིག་ད་ལྟ་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་ངོས་ནས་ཡང་ག་བོ་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་དམག་འཁྲུག་དེ་ཅིག་ཐག་གཅོད་བྱེད་ཆེད་དུ་ཨ་ནི་ཁོ་གཉིས་ངོས་ནས་ཡང་ཅིག་ག་ད་ཐབས་ལམ་གསར་བ་ཅིག་སྒང་ལ་ཨ་ནི་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་ཐབས་ལམ་གསར་བ་དང་ད་དང་པོ་དེ་ལ་རྦད་དེ་དམག་འཁྲུག་དེ་ཁྱོན་ཡོངས་ནས་མཚམས་བཞག་ཐུབ་ཀྱི་མེད་པ་ཡིན་ན་ཡང་། ད་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་གཉིས་བར་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡིན་ན་རེད། ཡང་མིན་ན་ག་ད་ཕན་ཚུན་གཉིས་ཀྱི་ད་ལྟེ་གནས་ལ་གཏོར་སྐྱོན་བཏང་། ད་འདི་གི་གཏོར་སྐྱོན་བཏང་ཚུལ་ཨ་ནི་སྐབས་ཤིག་རིང་ལ་ཨ་ནི་མཚམས་བཞག་ག་དེ་འདྲས་ཀྱི་ཡང་གྲོས་གཞི་ལ་འོ་དེ་འདྲས་ག་ད་ཐབས་ལམ་ཅིག་ལ་ད་ལྟའི་ཆ་ལ་ཨ་རི་དང་ཡུཀ་རེན་གཉིས་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲས་གནས་སྟངས། ཨ་ནི་དེ་གི་དེ་འདྲས་གྲོས་བསྡུར་བྱེད་ཀྱི་ཡོད་གནས་ཚུལ་དེ་ཡང་ད་ང་ཚོ་རྒྱལ་སྤྱིའི་གསར་ཁང་རོའི་ཊར་ནང་ལ་གང་ལྟར་ཅིག་ཐོན་ཤག་ད་དེ་ཡང་ཁ་གསལ་དེ་ད་རུང་ད་ལྟ་དེ་ཁོ་གཉིས་ད་ལྟའི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་རིང་ད་ལྟ་ཚེས་ད་ལྟ་ཁ་གསལ་དེ་ 27་ཉིན་ཚོ་ལ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་དབྱིན་ཇི་ནང་སླེབས་འདུག་ཨ་ནི་དབྱིན་ཇི་གི་རྗེས་ནས་ཁོ་ཡང་བསྐྱར་ཕལ་ཆེར་སང་ཉིན་ཚེས་28་9་ཚོ་ལ་ཨ་རི་ནང་ལ་འགྲོ་ཡི་འདུག་ཨ་ནི་ཨ་རི་ནང་འགྲོ་རྗེས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཅིག་ཐུག་རྗེས་ཨ་ནི་དེ་ད་ལྟ་ཐབས་ལམ་གསར་པ་དེ་སྒང་ལ་གྲོས་བསྡུར་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁོ་གཉིས་དེ་འདྲ་ཡང་ཐབས་ལམ་གསར་པ་ཅིག་སྒང་ལ་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ད་ལྟ་གྲོས་བསྡུར་བྱེད་སྒང་ལ་ད་ལྟ་ཁ་སང་ཚེས་ད་ལྟ་26་ཉིན་ཚོ་ལ་ནི་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ངོས་ནས་ཡང་ལན་འགྲོ་ཁ་རྒྱུ་ཟེར་ན་ད་དེ་ཡིན་ད་ལྟ་དེ་ལ་ར་ཤི་ཡ་ངོས་དེ་འདྲ་གི་ད་ཅིག་གང་ལྟར་ཅིག་གྲོས་བསྡུར་དེ་འདྲ་གི་གང་ལྟར་ཐབས་ལམ་ཅིག་རྩ་བ་ནས་ད་ལྟ་ཧ་གོ་གི་གོ་ར་མེད་ཟེར། གང་ལྟར་ཁོ་གཉིས་གྲོས་བསྡུར་བྱེད་ཀྱི་ཡིན་མིན་དེ་འདྲ་ཧ་གོ་གི་མེད་ཟེར། ཨ་ནི་དེ་ཙམ་མམ་དེ་གི་གནས་གྲོས་བསྡུར་བྱེད་ཀྱི་ཡིན་ལབ་མཁན་གནས་ཚུལ་ག་ཚོད་བདེན་པ་ཡིན་མིན་དེ་འདྲ་གལ་གསལ་པོ་ཧ་གོ་གི་མེད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་ག་ན་ཧ་མ་གོ་དང་ལམ་སང་ཅིག་ལན་སོར་རྒྱ་གར་དང་ལམ་སང་ཅིག་དེ་ག་ལ་བསམ་ཚུལ་བཤད་ནས་ཁོ་མགོ་མ་ཚོས་པའི་བྱེད་སྟངས་རེད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་ག་ལ་ད་ལྟའི་ཆ་ལ་ར་ཤི་ཡ་ད་ལྟ་ལྟ་བསྡད་མ་གཏོགས་ལམ་སང་དེ་ཚོ་ག་ལ་ག་ལན་སོར་གལ་རྒྱག་གི་མིན་པའི་དེ་འདྲ་ཡང་ཁོ་རང་བས་གསལ་པོ་ཅིག་ཟེར། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་27་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དབྱིན་ཇི་ནང་ཅིག་འགྲོ་འདུག་ཨ་ནི་དབྱིན་ཇི་ནང་འགྲོ་ཡ་ཙམ་མ་ཡིན་པ། ད་ད་ལན་ད་ལྟ་དབྱིན་ཇི་ནང་འགྲོ་ཡ་དེ་གནད་འགག་ག་རེ་ཆགས་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་དབྱིན་ཇི་ནང་ལ་སྲིད་བློན་གསར་པ་ཞིག་སླེབས་ཡོད་རེད་བ། ཀེ་སི་ཊར་མར་ག་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་སྲིད་བློན་གསར་པ་དེ་སླེབས་ཚར་རྗེས་ནི་ཁོ་རང་གི་ད་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་དང་པོ་དེ་ཨ་ནི་ཛེ་ལན་སི་ཀི་ཐུག་ཤག་ཨ་ནི་དེ་ཐུག་ཡ་དེ་ཤུགས་མདོག་མདོག་གང་ད་དབྱིན་ཇི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་རྣམ་འགྱུར་དེ་གསལ་པོ་གསལ་རྐྱང་བསྟན་རེད། འོ་དེ་འདྲ་སོང་ཙང་ཁོ་རང་ངོས་ནས་དང་པོ་ཛེ་ལན་སི་ཀི་དང་ཛེ་ལན་སི་ཀི་ཐུག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་དེ་རེད་ད་ཅིག་ང་ཚོ་མི་མེད་གནམ་གྲུ་སོགས་ཟིན་ཡ་ཡིན་ན་རེད། མི་མེད་གནམ་གྲུ་གང་ད་ཀ་ཀ་ཡི་དེ་འདྲས་ཀྱི་ད་འཕྲུལ་ཆས་གལ་ཆེ་བོ་དེ་འདྲ། ད་ལྟ་འཕྲུལ་ཆས་དེ་མིང་ལ་སི་ཊོམ་ཁི་ལོག་འདྲ་ཅིག་ལབ་ཀྱི་འདུག་ད་དེ་མི་མེད་གནམ་གྲུ་ཀ་ཀ་ལ་ཤི་ལ་རྡོག་རྡོག་ད་དེ་ག་རེ་འགྲོ་རེད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ཞེ་པོ་བཏང་གི་རེད། ད་དེ་གི་གཏོར་སྐྱོན་བཏང་སྐབས་སུ་ད་ལྟ་ཡུཀ་རེན་གྱི་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ང་ཚོ་གློག་རླབས་ལབ་ཁ་གློག་རླབས་གློག་གི་ཡས་འདྲ་བོ་ད་གང་ལྟར་རླབས་ར་བ་དེ་འདྲ་གང་ལྟར་བེད་སྤྱོད་བྱས་རྗེས་ཁོང་ཚོ་གིས་མི་མེད་གནམ་གྲུ་མང་པོ་ཞིག་གཏོར་ཡས་ཡིན་ན་རེད། མ་ག་ད་ཁ་ཤས་མི་མེད་གནམ་གྲུ་ཁ་ཤས་རྦད་དེ་ཁ་ཕྱོགས་ཁོ་ན་བསྒྱུར་བཞག་ཡོད་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གཏོར་ཡས་དང་ཁ་ཕྱོགས་བསྒྱུར་ཡས་སུ་བཀག་ཡས་སྒང་ལ་ཡང་དབྱིན་ཇི་གི་དེ་རེད་ད་ཅིག་ད་ང་ཚོ་གློག་རླབས་ལབ་རེད། འཕྲུལ་ཆས་དེ་འདྲའི་རིགས་ད་དེ་འདྲའི་རིགས་དེ་ག་ད་དེ་འདྲའི་གི་རིགས་ཀྱི་ད་ཅིག་བཟོ་སྟངས་ཡོད་རེད། དེ་ཚོ་རིགས་ཕར་ཡུཀ་རེན་ལ་ད་ག་ད་ཁོ་ཚོ་གི་བསླབ་ཡས་དང་ཨ་ནི་དེ་འདྲ་རིགས་དེ་ཕར་ཡུཀ་རེན་ལ་སྤྲད་ཡས་ཚུགས་ལ་དེ་རིང་འདུག་བ། དབྱིན་ཇི་སྲིད་བློན་གསར་པ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་རྡོག་རྡོག་གང་ལྟར་ག་རེ་མ་ག་ད་དབྱིན་ཇིའི་ནང་ལ་ད་སྤྱིར་བཏང་སྲིད་བློན་ཕལ་ཆེར་ད་ལོ་གཅིག་གཉིས་ནང་ལ་སྲིད་བློན་རྦད་དེ་དྲུག་བདུན་ཞིག་སླེབས་རེད། དེ་ནས་ག་ད་སྲིད་བློན་ཚང་མ་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་ཡིན་པའི་དེ་འདྲའི་ད་གནས་སྟངས་ཅིག་རེད་ཤག་ཨོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་ད་ལྟ་26་ཉིན་ཚོ་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་ད་ལྟ་སྔོན་མ་2014་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁའུ་ད་མཚོན་ཆ་གང་ཉིད་མ་ལ་ག་ལ་གང་འཚམ་ཅིག་གཏོར་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེ་ད་ལྟ་མཚོན་ཆ་བཀག་ས་མཚོན་ཆ་བཀག་ཉིད་མ་ལག་གཏོར་ས་དེ་ཡང་ད་དེ་ད་ལྟ་ཁི་རི་མི་ཡ་དང་ཨ་ནི་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་མཐུད་ཐུབ་མཁན་དེ་འདྲས་ཀྱི་ད་ཟམ་པ་ཆེ་བོ་དེ་འདྲ་ཁ་ཅིག་བུ་རེ་ཅིག་ནང་རེད། ཡང་མིན་ན་མེ་འཁོར་ལྕགས་ལམ་ཞིག་ན་ཚོ་ད་དེའི་འགྲམ་སུ་ལ་ཡོད་རྒྱུ་དེ་འདྲས་གང་ལྟར་ད་མཚོན་ཆ་བཀག་ཉིད་མ་ལག་ག་ལ་གང་ལྟར་གཏོར་བའི་སྐད་ཆ་བཤད་ཡོད་དོ། ར་ཤི་ཡའི་ཟེར་རྒྱུ་གི་S-400་རེད། S-300་རིགས་དེ་གཏོར་བའི་སྐད་ཆ་བཤད། ད་དེ་ཤུལ་ལ་གང་ལྟར་ད་དེ་ཚོ་ལ་ད་ཡུཀ་རེན་ངོས་ནས་ད་དེའི་ཟམ་པ་ཚོ་ལ་གཏོར་སྐྱོན་དང་ཐབས་ཤེས་ཡང་དེ་ཚོ་འགྲམ་ལ་ད་ཡུཀ་རེན་གྱི་ད་ཅིག་དྲག་པོའི་ལས་འགུལ་སྤེལ་ཏེ་སླེབས་ཀྱི་ཡོད་དེ་འདྲའི་གནས་སྟངས་རེད་འདུག་ད་དེ་ག་རེ་ཟེར་ན་ད་སྤྱིར་བཏང་དེ་གི་ཟམ་པ་ཚོ་མ་གཏོར་ཡ་ཆེད་དུ་ད་ལྟའི་ཆར་ར་ཤི་ཡ་ངོས་ནས་དེ་ཚོ་འགྲམ་ཚོ་ལ་དཔེ་མཚོན་ཆ་བཀག་ཉིད་མ་ལག་མང་པོ་ཞེ་པོ་ཞིག་བཞག་གི་རེད། ད་དེ་ག་རེ་ཟེར་ན་ཡུཀ་རེན་གྱི་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་ངོས་ནས་དེ་ཚོ་གཏོར་ཡ་གི་ཉེན་ཁ་ཡོད་སོང་ཙང་དང་པོ་ནས་གྲ་སྒྲིག་བྱོས། ད་ནི་དེ་འདྲ་གྲ་སྒྲིག་བྱས་ཡོང་ད་ལྟའི་ཆར་ཡུཀ་རེན་དེ་འདྲ་གྲ་སྒྲིག་བྱེད་སྟངས་དེ་འདྲ་གི་གཏོར་སྐྱོན་དང་ལྟ་ཡི་སྐབས་སུ་ད་ཡུཀ་རེན་ངོས་ནས་ཁ་ཆེ་བུ་རི་ལ་མིག་སྒྲིལ་གྱི་མེད་རེད་བསམ་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ཡུཀ་རེན་གྱི་འཐབ་ཇུས་དང་དམག་ཆས་ཡིན་ན་མིན་ན་ཅིག་བལྟས་ཅིག་དེ་ད་སྔོན་མ་2014་སྐབས་སུ་ར་ཤི་ཡ་ངོས་ནས་ཟ་རྒྱུ་གི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་དེ་ཡོངས་སུ་མཐའ་འཁོར་ཡང་མིན་ན་ཡོངས་སུ་རྦད་དེ་གྲོགས་མེད་ཁེར་རྐྱང་བཟོ་ཡ་གི་དེ་འདྲའི་འཐབ་ཇུས་དང་དམག་ཆས་བཏིང་གི་རེད་བ། ཨ་ནི་དེ་གྲོགས་མེད་ཁེར་རྐྱང་བཟོ་ལ་ཁ་ཆེ་བུ་རི་དེ་རྦད་རྩ་མེད་བཟོ་རེད། འོ་དེ་གནས་སྟངས་ལ་གཞིགས་བྱས་ད་ལྟའི་ཆར་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ་དེ་འདྲ་ཡང་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ཡང་ཡུཀ་རེན་ལ་གཏོར་སྐྱོན་བཏང་ཚུལ་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་ད་གང་ལྟར་དཔེར་ན་ཁ་སང་ཚེས་26་ཚོ་ལ་ད་ལྟ་ཡུཀ་རེན་ས་ཁུལ་ད་ལྟ་མེ་ཁ་ལ་ཡི་ཚོ་ལ་ར་ཤི་ཡ་གཏོར་སྐྱོན་བཏང་ཙང་ནི་ཡུཀ་རེན་མི་མང་གཉིས་ཙམ་རྐྱེན་ལམ་ཤོར། ཨ་ནི་དེ་མི་མང་མང་པོ་ལ་གང་ལྟར་རྨས་སྐྱོན་དེ་འདྲ་ཕོག་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དང་ཕལ་ཆེར་ཉི་མ་བཞི་ལྔ་ནས་འགོ་ཚུགས་བྱས་ད་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ཚུར་བཏང་སྐབས་སུ་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་སྣུམ་ཁང་དང་སྣུམ་བཟོ་ས་གི་བཟོ་གྲྭ་ནི་དེ་ཙམ་མ་ཡིན་པ། ད་སྤྱིར་བཏང་གེ་སི་དང་དེ་འདྲ་དེ་ནས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་དེར་ད་ཅིག་དྲ་ཐོག་བརྒྱུད་ནས་ཚོང་རྒྱག་མཁན་ཡི་དེ་འདྲའི་གང་ལྟར་ཚོང་གཉེར་ཁང་ཡང་མ་དེ་འདྲའི་གང་ལྟར་ཀམ་པ་ནི་ཆེ་བོ་གཅིག་གི་ད་ཅིག་ཅ་ལག་ཉར་ས་གི་མཛོད་ཁང་ཞིག་ལ་གཏོར་སྐྱོན་ཞེ་པོ་བཏང་ཡ་ཅིག་འགོ་ཚུགས་སོང་། དཔེར་ན་དེའི་ཀམ་པ་ནི་མིང་ལ་ཝེལ་བེ་རི་འདྲ་བོ་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེའི་གང་ལྟར་ཀམ་པ་ནི་དེ་ལ་ད་ཁ་སང་དང་ཉི་མ་གཉིས་གསུམ་ནང་ལ་དཔེ་དེ་འགོ་ནས་འགོ་ནས་གཏོར་སྐྱོན་བཏང་ལ་བརྟེན་བྱས་ད་དེ་རིང་དུ་དེའི་ཀམ་པ་ནི་དེའི་ཁ་ལ་ད་ཅིག་ད་དམག་དང་འབྲེལ་བ་རྒྱུ་མཚོན་ཆ་བཙོང་ཡས་དང་ད་ཅིག་ཕར་ཚུར་ང་ཚོ་ད་ང་ཚོ་ཨིན་ཇི་སྐད་ཆ་ཌི་ལི་ཝར་ལབ་དགོས་ར། ཕར་ཚུར་ད་ཅིག་བཏང་ཡས་དུ་ཚང་མ་ག་ད་མཚམས་བཞག་ཚར་ཡོད་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཅིག་དེང་གི་ཚོ་ཨ་ནི་དེ་གི་གནས་ཚུལ་དེ་ཡང་ད་དེ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གསར་ཁང་དེ་ད་ Kyiv Independent ལབ་མཁན་དེ་ན་གང་ལྟར་ཅིག་དེང་གི་ཚོ་ན་དེ་ཚོ་ཡང་ག་ཚད་བདེན་པ་མིན་ད་དུང་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད་ཤར། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ལོ་ལྟར་རེ་བཞིན་ད་ལྟ་ར་ཤི་ཡའི་ངོས་ནས་དེ་ར་ཤི་ཡའི་མཚོ་དམག་གི་དེ་ར་ད་ཅིག་གང་ལྟར་ད་མཛད་སྒོ་རོ་གལ་ཆེ་བོ་ཚོགས་ཡོད་དོ། དཔེར་ན་དེ་གི་མཛད་སྒོ་ཚོགས་ས་དེ་ད་ལྟ་ར་ཤི་ཡའི་གྲོང་ཁྱེར་སན་པི་སི་པག་ལབ་མཁན་དེ་ལ་ཚོགས་ཀྱི་འདུག་བ། ད་ཡིན་ན་དེ་གི་མཛད་སྒོ་ཚོགས་པ་དེ་ཕལ་ཆེར་ན་ནིང་2025སྐབས་སུ་ཡང་དེ་མེད་པ་བཟོས་ཤག་ཨ་ནི་ད་ལོ་2026སྐབས་སུ་ཡང་དེ་གང་ལྟར་མེད་པ་བཟོས་ཡོད། དེ་རིང་གནས་སྟངས་རེད་ཤག་ད་མེད་པ་བཟོས་ལ་ཕྱི་ལ་རྡོག་རྡོག་བས་དེ་ད་མེད་པ་བཟོས་ཡ་མར་དེ་ན་གང་ལྟར་མཛད་སྒོ་དེ་ཞེ་པོ་ཅིག་ཆུང་རུ་བཏང་འདུག་ད་ནམ་རྒྱུན་ནང་ལྟར་གྱི་ཞེ་པོ་ཅིག་ཕྱི་ལོགས་འགྲེམས་སྟོན་བྱས་བཟོ་འདྲ་དང་དེ་ཚོ་ཚང་མ་མཚམས་བཞག་ཨ་ནི་དེ་གི་རྗེས་དེ་ལས་ཚབ་དེ་གི་ཚབ་ལ་གང་ལྟར་ད་སྤྱིར་བཏང་གི་དེ་རེད་ད། མཛད་སྒོ་ཆུང་ཆུང་འདྲ་ཚོགས། ད་དེ་ཚོགས་དེ་མེད་པ་བཟོ་དགོས་གནད་འགག་དེ་ག་རེ་ཟེར། ད་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ད་ཕར་ཐག་རིང་པོ་ལ་གཏོར་སྐྱོན་བཏང་སྟེ་སྔར་དང་མ་འདྲ་བ་ཞེ་པོ་ཅིག་ཞེད་སྣང་ཚོ་ཆགས་རོགས། ད་དེ་འདྲའི་གང་ལྟར་ཞེད་སྣང་དང་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ར་ཤི་ཡའི་ངོས་ནས་དེ་འདྲ་ཡང་མཚམས་བཞག་ཚར་བའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཚང་མས་ཅིག་གཟིགས་རོགས་གྱིས་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།